ད་དེ་ད་ལྟ་སུམ་མདོ་ལ་སླེབས་བསྡད་ཡོད། ང་ཅ་དར་ཞིག་ཉོ་གར་སླེབས་ཡིན་པ། ཨ་ནི་ད་འདི་ལ་དངོས་གནས་ཅ་དར་དང་ཅ་ལག་ཚོ་དཔེ་ཡག་པོ་འདུག་ད། ད་ན་ཨ་མ་ཀན་ཅི་ག་ཅིག་ད་ལྟ་དེ་འགྲམ་དེ་ཚོང་ཁང་དེ་རེད། ཨ་ནི་ད་དེ་ལ་དེ་ཞོ་ཏོ་བླུགས་ས་བྱས། ཨ་ནི་ད་བོད་པ་རང་གི་ད་ཌི་ཛའིན་ད་ལོ་གསར་དགའ་ཡ་དམིགས་བསལ་གྱི་དེ་སྒོ་ཡོལ་བྱས། ཨ་ནི་ཀམ་བལ། ད་ཅ་ལག་སྣ་འཛོམས་རེ་ཞིག་ད་དེ་ལ་འདྲ་མི་འདྲ་འདུག་ད་དེ་སྒོ་ཡོལ་པིང་ཅུང་དེ་ར་འདུག་དེ་ལ་ངས་རྣམ་པ་ཚོ་སྟོན་འོང་ར། ད་ངས་འདི་ངོ་ཆོད་ནས་ཅིག་སྟོན་པས་ན་ར། ད་འདི་ངོ་ཆོད་ལ་གང་ཟག་ང་རང་ཚོ་ད་ཅིག་དཀར་ཡོལ་དང་དེ་འདྲའི་རིགས་དེ་རེད་ཤག་ར། དཀར་ཡོལ་དེ་ཚོ་དཔེ་སྙིང་རྗེ་མོ་བྱས་ཏེ་ད་ཅིག་མཆོད་བཤམས་དང་དེ་ཚོ་ག་ལ་ཕུལ་ཡོད་ཀྱི་དཔེ་སྙིང་རྗེ་མོ་དེ་ར་འདུག་དེ་ལ། ཨ་ནི་ད་ན་ཡོན་ཆབ་ཕུལ་ཡོད་ཀྱི་ད། དེ་ཁོ་དེ་དེ་ཚོ་དཔེ་སྙིང་རྗེ་མོ་དེ་རི་མོ་དེ་ཚོ་དཔེ་སྙིང་རྗེ་མོ་བྱས། འདི་ག་ལ་བཀྲ་ཤིས་བདེ་ལེགས་ལ་བྲིས་འཇོག་དཀར་ཡོལ་དཔེ་ཡག་པོ་དེ་ན་འདུག་དེ། ད་ག་ལེ་ག་ལེ་བྱས་ན་དེ་ཆ་ག་བྱས་ན་དཔེ་ས་ཁོ་ནི། ཨ་འདྲ་རེད་ཤག་དེ་རྣམ་པ་ཚོ་ད། ད་ཇ་དམ་དེ་ན་དགོས་ཡོད་ན། དེ། ཇ་དམ་དཔེ་སྙིང་རྗེ་མོ་དེ་ན་འདུག་དེ་ལ། ཆེ་ཆུང་ཚང་མ་འགྲོ་གི་འདུག་ད་དེ་ལ་ད། ནང་མི་མང་པོ་དེ་ན་ཡོད་ན་མོག་མོག་བཟོ་དགོས་ན་དེ། མོག་མོག་བཟོ་ལ་མོག་ཙག་དཔེ་འོ་དེ་ལས་དེ་ད་དེ། མོག་ཙག་དེ་ལ་ག་ཚོད་ར། 8000། སྒོར་མོ་8000་ཁེ་བོ་དེ་ད་ནི། ཡག་པོ་དེ་དེ་མོག་ཙག་ཆེན་པོ་བྱས། ད་དེ་ལས་ཏིས་ཆུང་བ་ད་ནང་ལ་དེ་ན་དགོས་ཀྱི་ཡོད་ན་ཡང་དེ་ལས་ཏིས་ཆུང་ཤོས་འགྲོ་དགོས་ན་དེ་1800་རེད་ཤག་ཡང་དེ་ལས་ཏིས་ཆེ་དགོས་ན་དེ་ལ་འདུག་ཨ་ནི་ད་ང་འདི་ཉོ་བ་ལེན་པ་དེ་ཅ་དར་དེ་དོ། ཨ་ནི་ཅིག་ཉོས་ཡིན། ད་ངས་ག་ཅིག་ཉོ་རྒྱུ་དེ་གོ་ཡོད་ལམ་དེ་དེ་རེད། ད་ངའི་ཅོ་ཡིས་འདི་རེད། ཨ་ནི་ད་འདི་ལ་ཡག་ཤོས་ཅིག་ལ་ཨ་ཅག་གིས་ད་རྙིང་ཤོས་དེ་མ་ཤོར་ན་ར་ཨ་ཅག་བརྗེ་པོ་རྒྱག་གི་འདུག་ར། འོང་འདི་གི་འདུག་དེ་ཆ་ཡོད་ར། ལགས་ལགས། གཅིག་ཉོས་ན་བཙོང་གི་ཡོད། ཨ་ལེ་ལེ་ལགས་ལགས། སྐབས་འདྲ་བོ་ཡིན་ན་ཀྱེ་ལ། ལགས། དྲུག་དྲུག་ལི་ར། ལགས་ལགས། གཅིག་མ་ཤིང་མེད་ན་ནས་གཅིག་བཙོང་གི་ཡོད་ང་ཡོད། ཨ་ལེ་ལེ་ལགས་སོ་ལགས་སོ། འོང་འདི་ཡག་པོ་འདུག་འོང་། རེད་རེད། ཁ་ཅིག་ལ་རྐང་གཅིག་མ་གཏོགས་མི་དགོས་ལ་ངས་དེ་ནས་འདུག་གཅིག་ཉོ་དང་བཙོང་གི་གཅིག་ཨ་ལེ་ལགས་ལགས་ལགས། ལགས་ལགས། རེད་རེད་རེད། ཝའོ་འདི་སྙིང་རྗེ་མོ་འདུག་ད་འདི་དངོས་གནས་ཁོ་རང་། དེ། དེ་ཁོ་རང་གི་བེ་ཊི་རི་དེ་ཧབ་ཏ་གཅིག་ཏག་ཏག་འདང་གི་འདུག་ཨ་ལ། ཨ་ལེ་ལེ་ཚར་གཅིག་ཅག་བྱེད་ས་ནས། ཚར་གཅིག་ཅག་ད་ཨ་ནི་དེ་ཅག་བྱེད་དགོས་འདུག་ཨ་ལ། ཨ་ལེ་ལེ་ལེ་ལགས་ལགས་ལགས། འདི་སྙིང་རྗེ་མོ་ཉོས་ཤག་འདིར། ལགས་སོ། ད་ང་ཚོ་དེ། ད་དེ་རིང་ལོ་གསར་ག་ཅིག་ཅ་ལག་ཉོ་གར་འགྲོ་དེ་ཡིན། ཨ་ནི་ལོ་གསར་གི་ཅ་ལག་ཉོ་གར་འགྲོ་དེ་ཡོད་དེ་ང་ཚོ་མི་ལྔ། འབྲས་བྱས། ཨ་ནི་བྱས། ནོར་རི་བྱས། ཨ་ནི། ཨ་ཁུ། ང་ཚོ་དེ་འགྲོ་དེ་ཡོད། ད་འབྲས་དང་ཨ་ལོང་རི་ཁོ་མཉམ་དེར་ད་པང་ཁ་ལ་ད་འབྲས་ཨ་ལོང་རི་པང་ཁ་ལ་དེར་འཇུག་གོ་ཚ་བོ་ཡོད་ད་ཨ་ལོང་རི། དེ་ལོ་གསར་གི་ཅ་ལག་ཆ་ཚང་འགྲོ་ད་དེ་འདུག་ད་དེ། ཨ་ཅག་ང་ལོག་པ་དེ་ཆུ་ར་ལག་མ་ཁིན་དེ་དེ་ཞིག་དེ། ཆུ་ར་ཁེའུ་པེ་ཡོད་ད་དེ། དེ། ཆུ་ར་ཨོ་རི་ཇི་ནལ། འབྲུག་ག་ཚོད་རེད། གཅིག་ལ་སྒོར་མོ་1་རེད། 150་ཨོ། སྒོར་མོ་1་གི་དེ་ལུང་པ་ལ་ཡོད་རེད། ཁྱོད་རང་རེད་འོ་མ་བཏུང་རྒྱུ་ཡིན་གྱི་རེད་འོ་མ། སྒོར་མོ་1་གི་ཆུ་ར། ཁ་པེ་ཁ། ཨ་ནི་གཞན་པ་གར་འདུག་ད་འདི་ལ་གར་དགོས། ད་དེ་འབྲས་དང་ཨ་ལོང་རི་གཉིས་ཤོ་པིང་བྱེད་དུ་བཞག་བྱས་ཏེ་ཁོ་རང་གཉིས། ཡང་རྒྱུ་ལྟ་དགོས་མེད་ར། ཨ་ནི་ལྟ་ད་ཨ་ནི་རོགས་པ་དང་ད་དེ་རིང་ལྟ་རོགས། ད་འབྲས་ཁོ་ཚོ་ཤོ་པིང་ཡ་ཡི་བྱེད་དུ་བཞག་འབྲས་དེ་ལོ་གསར་ཤོ་པིང་བྱེད། རེད་རེད་སོང་ང་རེད། ང་ཚོ་ཉི་མ་ཡ་ང་ཚོ་མཉམ་མ་དེ་སྐྱོར་ཡ། ཨ་ལེ་ལེ། མཉམ་མ་དེ་སྐྱོར་ད་ད་ཡ། འདི་ཉོས་པ་ང་ཚོ་ཉོས་ལ་ཨ་ཅི་ལ་དེ་ཤི་བ་ཤི་ཉོས་ནི་ར། འདི་ལ་ཡ་ཁོང་འདི་ལྕགས་སུ་1800་ལ་1500་ལ་བཏང་ཟེར་ཁོང་འདི་ལྕགས་དེ་ཡིན་ཅེ། Thank you so much. འདི་ཡ་ཡ་ཁར་ཤི་ལ་ཝའི་ཅེ། ཀ་ལར་ཤི་ན་ཤི་བ་དེ་ན་རུ་ཐོང་ཟེར་ཡང་འདི་འདིར་ཤི་ཁ་ལོ། ག་གི་ཉོས་ད་ལགས་ག་གི་ཉོས། ལགས་དེ་ཉོས། གཟུགས་པོ་ལ་སྐྱིད་པོ་འདུག་ཡང་། འགྲིག་གོ་ར། ལེ་ལེ། གཟུགས་པོ་ལ་སྐྱིད་པོ་ན་འགྲིག་གོ་ར་མེན། འགྲིག་གོ་ར་ད། ལེ། དེ་ད། ཁྱོད་སུ་དྲག་ག་ཅིག་དེ་ཚོང་ཁང་ནང་ལ་འདིར་དེ་ཡང་། དཔེ་ཡག་པོ་འདུག་དེ། ཡིན་དེ་བེག་ཡང་ང་ལ་བེག་སི་པེ་ཤལ་སྤྲད་སོང་དོ། ཙི་མོ་ཙི་ཡིན་དོ། ང་ཚོ་ཅ་དར་འདི་ཉོས་ཡིན་དེ་འདི་དྲན་གྱི་དོ། ཞོགས་ཀས་ཅ་དར་ཅིག་ཉོས་ཡིན། ཞོགས་ཀས་ཅ་དར་ཡང་ལོགས་ཀ་ཉོས་ཡིན་པ། ཨ་འདྲའི་འདྲ་བོ་ཅིག་ཉོས་ཡིན་པ། ད་ལྟ་འདི་མགོ་ནས་ཡང་འདི་ཉོས་ཡིན་དོ། འདི་ཌི་ཛའིན་འདི་ཅིག་ཉོས་ཡིན་པ། འདི་རེ་ཆ་ཏིས་ཅིག་འཇམ་པ་འདུག་འཇམ་པོ་ཆེ་ར་ཡག་པོ་འདུག་འདི་རེ་ཆ་དེ། ཨ་ལོ་རེད། ཨ་ལོ་རེད། སྦྱིན་བདག་རེད། ལགས་སོ། ད་ང་ཚོ་དེ་ཇུས་ཚང་མ་སླེབས་སོང་། ད་ཇུས་འདྲ་བོ་བཏུང་གིན་བསྡད་ཡིན། ད་ནི་ཏིས་རིང་ལ་དོ། ཕུ་ལུད་བསྡད། ཨ་ནི་དེ་རྗེས་ལ་ང་ཚོ་ཁང་ནང་ལོག་བསྡད་ཡིན། ཨ་མ་ཤེས། དེ་ཊག་ལ་ས་ཊག་སྐད་རྒྱག་ར། ད་ཨོ་ཊོ་པེ་ཤ་སྟེར་སོང་། ཨ་ཁུ་གིས་སྒོར་མོ་500་རེད་ཤག་ད། ཨོ་ཊོ་ཡར་འགྲོ་མར་འགྲོ་བྱས། འདིར་ཅ་ལག་བཏོན་ཏེ་བཞག་འདི་ཨ་ཅེ་ལོང་རི་རེད། འདི་ངའི་ཨ་ནེ་རེད། འདི་ངའི་ཨ་ཁུ་རེད། ད་དེ་ང་ཚོ་དགོང་དག་ཁ་ལག་དགོང་དག་ཁ་ལག་ཟ་འདི་རེད་དེ་དོ། དེ། ང་ཚོ་འདི་ཊེ་བལ་ཏིས་ཆུང་དྲགས་ལ་མི་མང་དྲགས། ཊེ་བལ་ཏིས་ཆུང་དྲགས་ལ་འོང་འདི་ཏིས་ཅིག་ག་རེ་འདུག་བྱས་ཏེ། ལ་ད་ང་དགུ་ཐུག་བཟོས་ཏེ་ཡོད་ར། དགུ་ཐུག་ང་ཚོ་ལ་དགུ་ཐུག་ད་དེ་རིང་གྲོ་ཆག་ད་གྲོ་གི་ད་དུག་ཟིན་ནས་བསྐོལ་གི་ཡོད་ར། ཨ་ནི་ད་དེ་འདྲ་ང་དེ་དུག་ཟིན་ནས་དེ་པེ་ཤར་ཀུ་ཀར་ནང་ལོགས་ལ་ཨ་ནི་ཤ་དེ་ཉོས། ཨ་ནི་ཤ་དེ་དུག་ཟིན་གཏུབ་ཚར་ཡིན་ར། ཤ་བཙོང་ཊོ་མ་ཊོ་ཚང་མ་གཏུབ་ཚར་ཡིན། ཨ་ནི་ད་འདྲ་འདི་ལ་དོ་ངས་དུག་ཟིན་ནས་གྲོ་དེ་དུག་ཟིན་ནས་ངས་ཆུ་ནང་བསྐོལ་དེ་ཡོད་ར། འདི་དུག་ཟིན་ནས་ཡག་པོ་ཞིག་ཚོས་པ་དང་ཨ་ནི་ཤ་དང་དེ་ཚོ་བླུགས། ཨ་ནི་དུག་ཟིན་ནས་བསྐོལ་ཡིན། ཨ་ནི་འདི་བསྐོལ་གི་བསྐོལ་གི་ལ་མཉམ་དུ་དོ་ཨ་ནི་ང་དུག་ཟིན་ནས་29་ག་ཅིག་བླུགས་དེ་དུག་ཟིན་ནས་བཟོས་ཡིན་ར། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཨོ་དེ། བསམ་རྟགས་ར། དེ་ལ་ངས། ད་ལྟ་དེ་ཊུ་རི་སི་ཊི། ཨ་ཁུ་དང་ཨ་ནེ་གཉིས་རེད། དེ་རིང་ད་ཡག་པོ་ཞུ་འདུག་ཀླད་པ་ཞེ་དྲག་གཡུག་དགོས་མི་འདུག་ཨ་ཁུ་དང་ཨ་ནེ་དེ་ཡོད་ར་སེམས་ཁྲལ་དགོས་ར་མི་འདུག་དེ། ཨ་ནེ་གིས་ད་མོ་བལ་སྐོར་རྩིས་སྤྲད་སོང་། བྲིས་ཡ་མི་འདུག་ལས་ཀ་མི་འདུག་དེ་རིང་སྐྱིད་པོ་ཞུ་འདུག་བསམ་ད་ཨ་ལོ་ཀོར་ཀོར། ཀོར་ཀོར་ཟེར། ད་ཊུ་རི་སི་ཞུ་འགྲོ་ཡ་རག་རེད་ལགས་ད་དེ། ཨོ་ད་དེ། ད་དེ་སུ་ལ་རག་ཡོད་ན་ཡང་། ང་རང་མ་རེད། ལགས་སོ། ད་དེ་བྲིས་ཚང་མ་བྲིས་ཚར་ཡིན། ད་དེ་རིང་བེམ་པའི་ལྷུག་ལྷུག་ཡོད། མི་གཅིག་ལ་གཉིས་གཉིས་ཡོད་ར། སོ་སོ་ཅོའི་སི་ཡོད་ད་ལོ། དེ་རིང་ཨོ་ཕར་རེད། སང་ཉིན་གནངས་ཉིན་ག་ལོ་གསར་ར་འོང་དེ་གི་ད་ཨོ་ཕར་བཞག་ཡོད། ཨ་ནི་མི་གཅིག་ལ་རྐང་གཉིས་གཉིས་དུ་བཞག་ཡོད་ར། ཨ་ནི་སོ་སོ་གཅིག་སྣང་བ་མ་འགྲོ་ན་ཨ་ནི་སོ་སོ་འཐེན་ཡོད་ར། གལ་སྲིད་སོ་སོ་སྣང་བ་འགྲོ་ན་ང་ཚོ་ས་ལ་འགྲོ་ར། ཨ་ཁུ་དེ་རིང་ཨོ་ཕར་ཡིན་ལ་ཟེར་ད། ཨ་ཁུ་གཉིས་གཉིས་སྤྲད་ལ་གཅིག་གཅིག་ཨོ་ཕར་ཡིན་ལ་ཟེར། ལགས་སོ། ད་ངས་དུས་ཟིན་ནས་ཕ་ར་བ་རོལ་བཟོས། དེ་འདྲ་ད་དེ་ཆུ་ཚོད་8་ཆགས་ཟིན་འགྲོ་འདུག་གླུ་བཟོ་རྒྱུ་ཡིན། དེ་ན་ལས་ཀ་ལྷག་བསྡད་ཡོད། དེ་ཉིན་ད་ཏིས་རྗེས་ལ་སྟོན་གི་སྟོན་གི་བྱེད་གོ། རྣམ་པ་ཚོ་ནི་རྗེས་ལ་མཇལ་ཡོང་། ལགས་སོ། ཨོ་ད་དེ་ད་ང་ཚོ་གླུ་དེ་ནི་མར་འགྲོ་ཡག་གྲ་སྒྲིག་བྱེད་དེ་བཞག་གོ། ཅ་ལག་གང་ཚ་བསྡུ་གསོག་རྒྱག་ཚར་ཤག་ད་དེ་ད་ཁོ་འགྲོ་ཆོག་ཆོག་རེད་ཤག་ལགས་སོ། ད་དེ་ད་དགུ་ཐུག་ད་གཏོང་ཡ་གྲ་སྒྲིག་རེད་ཤག་ད་དེ་ལྷག་ག་ཅིག་ཕུལ་བ་འགྲོ་སོང་མཆོད་ཁང་ལ། ད་དེ་ཚང་མ་གྲ་སྒྲིག་རེད་ཤག་ད་ང་ཚོ་གླུ་གཡུག་པ་འགྲོ་ཡ་ཡིན། དེ་ད་ཁོ་རི་ཛར་བེ་ཤན་ཀོན་ཕོམ་ཆགས་ཚར་ཤག་ད་ཁོ་འགྲོ་ཆོག་ཆོག་རེད་ཤག་དེ། གླུ་ལ་ཏིས་གླུ་འཇོག་པ། གླུ་གླུ་རེད། གླུ་མ་རེད། གླུ་མ་རེད། ཁོ་རང་ས་ན་པུ་ར་བླུགས་ཚར་སོང་སྤྲད་ཚར་སོང་། ཨོ་ཁེ། ཟ་ཡ་ཚང་མ་སྤྲད་ཚར་རེད། ཟ་ཡ་པུ་ར་དེ་བླུགས་ཚར། དེ་མ། གནས་པུ་ར་ཡོད་རོ། ད་ད་རིང་ང་ཚོ་ནང་ང་ཅིག་ཡ་བེ་ཊི་རི་བའི་གཙོ་བོ་གློག་གི་མེ་མྱངས་སོ། ད་དེ། དེར་མཆོད་མེ་བཞག་ག་ཕྱིན་འགྲོ་རེད་ཤག་ཡ། ཅོ་ཅོ་དང་ཌི་ཨེར་གཉིས་འགྲོ་རེད། ཅོ་ཅོ་ནམ་རྒྱུན་ཡ་བི་ཌིའོ་ནང་ཐོན་མ་རེད། ད་ད་རིང་བླུགས་ཐོག་ཞིག་དེ་ནི་མ་འདོན་རང་འདོན་ཀྱང་ད་ཁོ་རང་གཉིས་འགྲོ་རེད་ཤག་ད་ཡ་གླུ་དེ་གཡུག་ག་འགྲོ་རེད་དོ། པ་ཊ་ཀ་ཡག་པོ་ཞིག་པར་ནས་ཤོག་ཡ། ལགས་སོ། ཡ་ཚང་མ་བཱའི་བཱའི། ཡ་བཱའི། ཨོ་ཁེ་བཱའི་བཱའི། ག་བར་འདྲེ་ཚང་མ་ཁྱེད། ད་དེ་ཐུག་པ་སྒུག་དེ་ཤག་ཚང་མ། ཨོ་ད་ད་རེས་ཡ་ཌི་ཡར་གྱི་ཐུག་པ་བླུག་ཡས་རེད་ཤག་ཆེ། ཨ་ཡ། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སི་རི། ད་མི་འདི་ལ་ད། ཨོ་དེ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 ་ཡང་། ཨ་ལོང་རེ་ལྟ་ད་མགྱོགས་ལྟ་ད། ཨ་ཅེ་གདོང་ཡག་པོ་ཞིག་འདོན་ད། ཨ་ལོང་རེ་ཨའི་སུ་མཛད་དོ། ད་ཁ་ལ་ལུ་དེ་ཤ་ཆེ། ད་སྒོ་ནས་ཞུགས་པ་དེ་ཡོད་ད་ཡང་བག་རི་བལྟས་དེ་ཡང་བདེ་མོ་ཆེན་པོ་ཡོད་རེད། ཨ་བ་ནི་རྨོ་མོ་སྙིང་རྗེ་རྨོ་མོ་རྒྱབ་ལ་སྦས་ཤག་ཨེ་ཅོ་ཅོ་དེ་དེ་དོ། ཨ་ཅེ་དེ་དེ་དོ། ཨ་ཡིབ་ནི་སྐོར་ལ་དེ་དེ། དེ་དེ་སྲུ་མོ་དོ། དེ་ཌི་ཡར་རེད། འདི་ངའི་ཨ་བུ་རེད། འདི་ངའི་ཨ་ནེ་རེད། ཁོ་ཚོ་སྤུ་གུ་ཆུང་ཆུང་ཚང་མ་སུ་རུ་ཕྱི་དོར་དེ་དེ་དེ་ས་དེ་དེ་ཤག་རྨོ་མོ། སྟོན་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ། ལུས་ཀུན་ལ་བདེ་འདོད་མེད། ཁྱེད་ལ་མཆོད་པ་ཕུལ། ཞལ་གྱི་པདྨོ་ལ་འདུད་དེ། འཕགས་པ་སྐུ་ལ་འདུད་ཅིང་མ་ལུས་མ་ཡིན་ལ་མཆོད་པ་ཕུལ། ཨ་བུ། རྒྱ་གི་རྗེས་པ་ཆགས་ཟ་དེ་རིང་། ཞལ་ལག་མཉམ་པོ་གནང་དགོས། ཡ་ད་པ་རི་ཐེ། ཨོ་པ་རི། ཤུགས་རྒྱབ་ལ། ཝེ། ད་ལྟ་ནི་ཁ་པིར་ད། ད་ནི་ཁ་པིར་ད། ཇུར་ད་ཇུ་བ་འགྲོ་མི་གཅིག་གཅིག་མི་གཅིག་གཅིག་ཇུ་ག་འགྲོ་ཡར་ད་ལོ། དེ་དེ་ཡ་མི་གཅིག་གཅིག་ཇུ་ག་ལ་ཡར་ད། མི་གཅིག་གཅིག་ཇུ་ཨ། ཨོ་མི་གཅིག་གཅིག་ཇུ་ཡར་ད་ལོ། ཨ་ན་ཏིས་གོ་ཨ་ལོ། ཁྱིམ་མཚེས། ཨ་ཁུ་བ་དེ་གཅིག་གཅིག་ངོ་ད། ཨ་ཁུ་བ་དེ་ག་རེ་རེད་ཤག་ལ། ཨ་ལས་ཏིས་ཐུག་པ་གཏོང་ཡོད་ས་དེ། ཨོ་དེ་ཨ་ལོང་རི། ཨ་ལོང་རི་བྱ་རེད་ཤག་ཨ་ཁུ། བྱ་དེ་ཆེན་པོ། བྱ་དགའ་བོ་དེ་ཨ་ལོང་རི་བྱ་དགའ་བོ་མེད་ཨ་ནི་ཝེ་ཚུ་ད་ད། ཨ་ལོང་རི་དེ་བྱ་རེད་ཤག་ཨ་ནི་ད། ཡ་བྱ། བྱ་གཏོང་། འདི་སུ་གོ་ཅིར། སུ་གོ་ཅིར། ཨ་ཁུ། ཨ་ཁུ་ག་རེ་ཤག་དུང་དཀར། ཨ་ཁུ་དུང་དཀར་རེད་འདུག་ད་ཨ་ཁུ་དེ། ཨ་འདི། ཨ་ཁུ་དུང་དཀར་རེད་ཤག་ཅེ་ཅེ། ཡ་ད། ཨོ་ཁེ་ད་རྨོ་མོ་ངོ་དུ་ཤག་རྨོ་མོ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 ། རྨོ་མོ་ངོ་དུ་ཤག་གོ་རྨོ་མོ་ངས་ངོ་རོགས་བྱེད་གོ་རྨོ་མོ་བ་ཞེ། ང་ཁོག་པ་ནག་པོ་ཡིན་འགྲོ། ཨོ་ད་དེ་རྐུ་མ་གཅིག་ད་རེད་ཤག་ཤུ། ཤུ་རྐུ་མ་རེད་ཤག་ཤུ་རྐུ་རེད་ཤག་ཤུ་རྐུ་མ། ཨ་དེ་ཤུ་རྐུ་རེད་ཤག་ཤུ་རྐུ་མ། ཕྱི་ལོགས་ནས་རྨོ་མོ་ཅག་ཨ་རྨོ་མོ། རྨོ་མོ། དངོས་གནས་རེད་རྨོ་མོ། ཡ་ད་ང་ཚོ་དེ། སྲུ་མོ། སྲུ་མོ་ག་རེ་རེད་ཤག་སྲུ་མོ་རྡོ་རེད་ཤག་རྡོ། ཨ། སྲུ་མོ་རྡོ་རེད་ཤག་ཅེ། ཡ་ཨ་ནི། ཡ། འདི་སུ་གོ་ཅི་རེད། ཡ་ཡ། འདི་སུ་གོ་ཅི་རེད། འདི་ཤི་ད་ངས་ལོག་འདི་ཤི་ད། འདི་སུ་གོ་ཅི་རེད། འདྲེར་ག་ཅི། འདྲེར་ཚུ་ད་ད་ཨ་འདི། འདྲེར་ག་ཅི་ག་རེ་ཤག་ཨ་ཁུ། ངན་འབྱུང་བཅུ་རིག་ལ་ནི་ག་རེ། སྤྱོད་པ་ངན་པ། ངན་འབྱུང་བཅུ་རིག་འདྲེར་དེ་འདྲེར་དེ་སྤྱོད་པ་ངན་པ། ཨ་ཡ། ད་གཡུ་ལོ་ཡིན་ད་ལོ་གཡུ་ལོ། ཨ་མ་གཡུ་ལོ་དེ་བལ་ཁྱེར་བལ། སྣ་བལ་ལས་རིང་བ། སྣ་རིང་པོ། ཨ་འདི་ཡང་ཀོ་རོ་ཁེས་ད་བལ། ད་དེ། ཨི་ཚོ་ག་ཅི་གོ། ཨི་ཚོ་དེ་ཨ་ལོ་ཨི་ཚོ་ག་ཅི་ག་རེ་ཤག་ཨི་ཚོ་མར་ཁུ། ཨ་ཁུ། མར་ཁུ་ལ་ན་ཁ་འཇམ་པོ། ཁ་འཇམ་པོ། འདི། འདི། ཡིད་ཚོ། ཀ་འདི་དེ་ན་ཀ་འདི་ཀ་འདི་དེ་ན་ཀ་འདི་དེ་ན་དེ་ན། ཀ་འདི་ག་ཅི་ག་རེ་ཤ་ཏེ་ཨ་ལོ། ཀ་འདི་ག་ཅི། བསམ་སྟངས་འདི་རེད་ག་རེ་བསམ་སྟངས། ཨ་ལོང་ཀོ་ཀོར། གནས་སྐོར་འགྲོ་ཡ་རག་འདུག་ད་དེ་ཀ་འདི་མགྱོགས་པོ་འགྲོ་ཡ་རེད་ཤག་ཅེ་ད་དེ་ཐོན་སོང་ད། གནས་སྐོར་མ་རེད་ད། ས་ཆ་གང་མང་པོ་འགྲོ་ཡ་རག་གོ་སོང་རེད་ད། ཨོ་ཁེ་ད་ཡ། འདི་སུ་རེད། ད་དེ་ཅོ་བསྟན་འཛིན་རེད་ང་ཚོ་གྲྭ་པ། ཅོ་བསྟན་འཛིན་ག་ཅི་ཟེ་མ་རང་གོ། ཅོ་བསྟན་འཛིན་ཟེ་མ་རང་གོ་ཁེ་ཤ་ད་དོ། ད་དེ་སུ་ག་ཅི་རྨོ་མོ། རིན་པོ་ཆེ། ཨོ་ཁེ་ད་རྨོ་མོ་གི་དེ་རིན་པོ་ཆེ་ག་ཅི་འཐེན་དེ་ཤ་ཆེ། བསོད་ནམས་དང་། རྨོ་མོ་གི་རིན་པོ་ཆེ་ག་ཅི་བསྔོ་དེ་ཤ། ད་ག་རེ་ཡིན་ན་གོ་དེ་ཁོ། རིན་པོ་ཆེ་ག་ཅི་ག་རེ་ཤ། ང་ཞིག་ང་ན་འོང་མེད། འབྲུག་མོ་ནུས་ཤོ་ཨ་ཁུ། ག་རེ་ཡག་པོ་རེད། ཨོ་དཔེ་མི་སྲིད་ཕྱུག་པོ། ཕྱུག་པོ་རོ་ཉག་རྒན། འབྲུག་མོ་ནུས་ཚེ་ན་དཔེ་གཡང་གཡང་ཞིག་བོ་སུ་ཕྱུག་པོ། ཨོ་ཉག་རྒན་རེད་དོ། ཡག་པོ་ཁྱེར་ཤག་རིན་པོ་ཆེ་ག་ཅི་ཡག་པོ་ཁྱེར་ཤག་ཨོ་ཁེ་ཨ་ནི་གཞན་པ་བསྟན་འགྲོ་ག་ད་བསོད་ནམས་ག་ཅི། ཨོ་ཁེ་ད་ཨ་ཁུ་ག་ཅི་ཡིན་ད་རོ། ཨ་ཁུ་ག་རེ་ཤག་ཡག་པོ་འདུག་ཡག་པོ་རེད་དེ། ཅེས་ཞྭ་དཀར། ཅེས་ཞྭ་དཀར། འདི་དངོས་གནས་རེད་ཨ་ཁུ། ད་ཨ་ནེ་ག་ཅི་ལྟ་བ་ར་ཨ་ནེ་ག་ཅི་ག་རེ་ཤག་ད་ན་ང་མིལ་ཞུ་ལ་ག་ཅི་ད་ན་ང་རང་ཅི་ལྷག་དེ་ཡོད་རེད་ད་དེ། ང་ད་སྡུག་ཅག་ཁྱེད་ཡིན་ང་མིན། མ་རེད་ཡག་རེད། མིག་མཐོང་མི་འདུག་ག་ཚད་འདུག་མིག་མཐོང་མི་འདུག་མཐོང་པས། ད་ཨ་ཁུ་གི་ཞུ་ལོག་ཏུ་ལྐུགས་པ་ཕྱི་འགྲིམ། ལྐུགས་པ་ཕྱི་འགྲིམ། ལྐུགས་པ་ཕྱི་འགྲིམ། ལྐུགས་པ་ཕྱི་འགྲིམ་ལབ་ན་ག་རེ། ནང་ཕྱི་ཡི་སྐད་ཆ་པུ་ར་ནང་ཁྱོང་ལོག་ར། ལྐུགས་པ། རེད། མ་རེད་ལྐུགས་པ་ཕྱི་འགྲིམ་མོ། ཕྱིའི་དོན་དག་སྒྲུབ་ནང་གི་དོན་དག་སྒྲུབ་ཀྱི་མི་འདུག་ལབ་ད། ཨ་ལེ་ལེ་ལེ་ཨོ། ཡ། ཨ་མ་ཤེས་པ། ཨོ། ཞེ་མ་ལ། མ་དེ་འདི་དེ་སྤྱི་སེམས་རེད་ད་སྤྱི་སེམས། སྤྱི་སེམས་རེད་ཡག་པོ་ར། སྤྱི་པ་གི་དོན་དག་འདི་བྱས་ད་ཡ་འདྲེ། དེ་ཤོ་ད་ངས་ཐེངས་ར། ཨོ་ཡ། ཆུ་ཚོད་ཐེངས་ཅི་རོ། ཆུ་ཚོད་ཐེངས་ཅི་རོ་ད་འདྲ་དེ་ཆུ་ཚོད་གོ། གོ། ཝེ་ཝེ་ཝེ་ཐེངས་ཚར། གཅིག་ད་ངས་ཐེངས་དེ་དེ་དེ་ལག་པ་འཇུས་དེ་ཞིག་དེ། དེ་ལག་པ་འཇུས་དེ་ཞིག་དེ། ལག་པ་འཇུས་དེ་ཞིག་དེ། ལག་པ་འཇུས་དེ་ཞིག་དེ་དེ་དེ། དེ། ལག་པ་འཇུས་དེ། ཨ་ཁུ་ག་རེ་ཡིན་པ་འགྲོ་འདུག་ག་རེ་ཡིན་པ་འགྲོ་འདུག་ ཨ་ཡོ་གེ། ཉ་འདྲེ་ད་ང་ད་ངས་ཐེངས་ངོ་ར་ད་ངས་ཨ་ཅི། ད་འདྲེ་རེད་ལོ་འདྲེ། ད་འདྲེ་ག་ཚོད་ག་རེ་ཁྱེར་བཏང་། ད་ངས་ཨ་ཅི་བཏང་བ་ར་དང་པོ་ཐུག་པ་ཧུབ་ཅིག་གཏོང་དགོས་ར། ཨ་མ། ང་ཚོ་ད་གཏོང་དགོས་ར་མེད། ང་ལ་ད་མི་ཡི་དགྲ་བོ་ཁྱེར་ལ་གཏོང་། ད་ལོ་ད་འཇོག་ཡོད། ག་རེ་ཡིན་ས་རེད་ད། ག་རེ་ཡིན། མགྱོགས་སོང་མགྱོགས་སོང་མགྱོགས་སོང་། དུས་ཚོད་རིང་པོ་ཆགས་ཤག་མགྱོགས་སོང་ལ། བསོད་ནམས་དང་། རིལ་མ། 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 སྡེ་ཚུགས་མེད་ཀྱང་ག་ཚང་ག་ལ། ཨོ་དངོས་གནས་དངོས་གནས་གུཌ་གུཌ། ཨོ་སྡེ་ཚུགས་མ། ས་ཆ་གཅིག་ལ་བསྡད་ཅེས་ཐུག་མ། ཨོ་ཚ་བོ་དཔེ་ཁེགས་སི་ད། ས་ཆ་གཅིག་ལ་ཏག་ཏག་ཅེས་བསྡད་ཐུག་མ་དངོས་གནས་སི་ད། འདུག་བ་ད་མར་ཤ་ཨོ་འདི་ད། ཡ་ད་ཁོ་ཨ་ཚེ་ཤེས་པ་ད་མེད། ད་བེ་སེ་བེ་སེ། ཡ་བེ་སེ་ག་ཅིག་གོ་ལ། འདི་བེ་སེ་འདི་ལོ། དང་པོ་འདི་སྐོར་དང་པོ་བེ་སེ་ག་ཅིག་ངོ་ད་མི་གཅིག་གཅིག་ཨོ་ཁེ། ཡ། སྐར་མ་གཅིག་གོ། ཡ་ད་འདི་འདི་བེ་སེ་ འདི་བེ་སེ་ད་ལོ། བེ་སེ་ད་ད་ཁྱེད་རང་ཁ་ཁྱེར་དོ། བེ་སེ་ག་ཅིག་འོས་འཇོག་ཇག་རི། ཧ། ཇག་རི་ཇག་རི། གྲོད་ཁོག་རྒྱག་ཡོད་རྟག་པ། ཁོ། ཞེ་དྲག་ཟ་མོ་གྲོད་ཁོག་རྒྱག་རྒྱག་པ་དེ་འགྲོ། དེ། ཞེ་དྲག་ཟ་མོ་གྲོད་ཁོག་རྒྱག་རྒྱག་པ་དུ་རེད་ས། ཇག་རི། ད་འདི་དཱ་པུ་རི། འདི་དཱ་པུ་རི་ག་ཅིག་ད་ལོ། དཱ་པུ་རི་ག་ཅིག་དཱ་པུ་རི་ད་ཡོད་ན་ཤུགས་རྒྱབ་ད། ང་ཁ་ལག་ཟ། དཱ་པུ་རི་ག་ཅིག་ག་རེ་ཤ། རེ། ཇུ་ལེ་པ་སངས། དེ་རྗེས་ལ་བསོད་ནམས་ཚང་མ། ལྐུགས་པ་ནང་འགྲིམ། ནང་འགྲིམ། ཨོ། སོ་སོ་དོན་དག་ནང་ལ་ཚུར་བདག་པོ་རྒྱག་གི། ཨོ། ཀྱེ་ད་བར། ཡག་པོ་ཁྱེད་ད་བས་ཡག་པོ་ཁྱེད་ཤ། སོ་སོ་གོ་ཅི་མི་ནི་བར་སི་ཀྲིཊ། ང་ད་དེ་བསོད་ནམས་རེད་ད་ལོ། ད་དེ་བསོད་ནམས་གོ་ཅི། བསོད་ནམས་ཁར་དང་། སྒོག་པ། སྒོག་པ་དྲི་མ་ཚོ། ལན་པ། གཟུགས་པོ་མང་པོ་མ་བྱིན་ངས་ཚོ་དྲི་མ་ཚོ། བསོད་ནམས་སྒོག་པ་རེད། བསོད་ནམས། ཡ་པ་སངས་པ་སངས། པ་སངས་ཀྱི་པ་སངས་ཏ་ལ་ནི་སྐེ་ར་སྐེ་རྒྱ་དེ་ཤང་ལ། ཡ་པ་སངས་ཏ་འོ་ར། ཏ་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 ལ་དེ་ཤང་ཏ་ཏ་འོ་མ་ལ་དེ། ཡ། ད་དེ་པ་སངས་རེད་ད་ལོ་པ་སྒྲོལ་མ་མིག་ཆེན་པོ། དེ་པ་སྒྲོལ་མ་རེད། མང་པོ་ཡོད་དེ་པ་སངས་ག་ཅི་ཆེ་པ་སངས་པ་སངས། པ་སངས་ག་ཅི་རེད་ད་ལོ་ད་དེ། ཨོ་ཡ་པ་སངས་འདིར་བཞག་ཀོའི་ལ་སོ་ལ། ཨོ་ཁོག་པ་ནག་པོ། འདི་འདི་འདི་འདྲ་བོ་མི་འདུག་འདི་འདྲ་བོ་ཁྱེད་མི་འདུག་འདི་ང་ལ་ཁྱེད་འོ། འདྲ་པ་སངས་འདྲ་བོ་མི་འདུག་ད་སུ་ག་ལྷག་སོང་། བསྟན་འཛིན་པད་མ་གཅིག་དང་། ཨ་ཚེ་པ་ཁོ་ཚོ་ཐུག་ར། ཨོ་ཨ་ཚེ་པ་དང་ཨ་རིན་ཟི། ཨ་ལ། ཡ་མ་ར་མང་པོ་འདུག་ཨོ་རེད་རེད་འཐེན། རེད་རེད། ཨོ། ཨོ་ཁྱེད་རང་ཚོ་འདུག་པ་དེ་ཚོ་ཡང་ནས་ཡང་བསྐྱར་འཐེན་ན་འཐེན། འདུག་པ་དེ་ཚོ། སོ་སོ་འདོད་པ་ཁེངས་མ་སོང་བསམ་ན་དགོན་འཐེན། འདོད་པ་ཁེངས་མ་སོང་བསམ་འཐེན། ཡ་ཆུང་ཆུང་འཐེན་འདུག་ཡ་ཆུང་ཆུང་། ཡ་འདི་ཨ་ཚེ་པ། ཨ་ཚེ་པ་འདི་ཨ་ཚེ་པ་ཨ་ཚེ་པ་ཅི་རེད་ཤག་ལ་བུ། ཨོ་ཡ་ཏུག་རི་ཚའོ། ཨ་ཚེ་པ་ཉང་སྟ། ཨོ་ཁེ། ད་ཅོ་ཅི་འདི་ཚིག་མི་ར་ད་སུ་ག་ཅི་རེད། ཨ་ཅི་འདི་རེད། འདི་ཉི་མ་གཉིས་བསྡད་མེད་ལ་སློ་ཅི། སུ་སུ་ག་ཅི་མིང་ལ་གི་ལ་གི་ཆ་མིང་ལ་གི་ར། འདི། ཨ་ཅག་རིན་འཛིན། འདི་ཨ་ཅག་རིན་འཛིན་ག་ཅི་ཆེ་ར། ལྟ་འོ་ད། ཨ་རིན་འཛིན་ག་ཅི་ག་རེ་ཨ་ཚེ་པ་ལ་བུར་ཤ་ཨ་རིན་འཛིན། ཨ་ཅག་རིན་འཛིན། དགུ་སྐེ་རིང་། ཐུག་པ་མང་པོ་འཐུང་། ཐུག་པ་དགུ་འཐུང་། ཐུག་པ་དགུ་འཐུང་ཡ། ཨ་ཅག་རིན་འཛིན་ག་ཅི་དེ། ཆེ་པར་ཆེ་པ། མ་མོ་སྟག་ཤ་མ་མོ་སྟག་སྟག་ཡག་པོ་ར། ཡ། ཕྱུག་པོ། ཕྱུག་པོ། ཨ་མ་ཨ་ཚེ་ཨ་རིན་འཛིན། ཨ་རིན་འཛིན་ཕྱུག་པོ་ཆགས་རེད་ད་ན་ཧོ་ཉོ་ར། ཐུབ་བསྟན་འཐེན། ཐུབ་བསྟན་ཅོ་ཐུབ་བསྟན། ཅོ་ཐུབ་བསྟན་ག་ཅི་རེད་ཤག་ཨོ་ཁོ་ཚོ་ཕར་ཚུར་ཐུབ་བསྟན་རོགས་ཡ། ཡ། ཐུབ་བསྟན་ག་ཅི་དེ་རེད་ཤག་ཙ་རིང་ལྷམ་ཆུང་། ཁ་ལ། ཨ་པེ་ཏེ་གནས་ཞུ་ཀོ་རེ་ར་འོ་སོ། ཝའོ། ཙ་རིང་ལྷམ་ཆུང་། གནས་ཞུ་ཀོ་རེ་ར་རེད་ཤག་ཅོ་ཐུབ་བསྟན་ལ་ལ། ད་པད་མ་ལྷ་སྒྲོན། པད་མ་ལྷ་སྒྲོན། པད་མ་ལྷ་སྒྲོན། ཡེས། པད་མ་ལྷ་སྒྲོན་ག་ཅི་ག་རེད་ཤག་ཡ་པད་མ་ལྷ་སྒྲོན་ག་ཅི་དེ་རེད་ཤག་མིག་གར་ཚ་མིག་བ་ལེན། ཁ་ལོ། ཡག་ཏོ་གེ་བ་མིག་ནི་སྡུག་ཅི་ནི་བེ། ཨ་ལེ་མིག་གི་བེ་ལེན་དེ་རེད་ཤག་དེ་ཉེ་བ་རེད། ཉེ་བ་ཁྱེར་ད་ལོ་མིག་གི་དུས་འོན་ས་ནི་ཡ། སྤྲིན་པའི་ལན་སྤྲིན་པའི་འབྲུ་ཡོད་རོ་སྤྲིན་པའི་འབྲུ་ཡོད། ཅོ་གསུང་རབ། གསུང་རབ་གསུང་རབ་པ་ཅི། ཨོ་ཀེ་གསུང་རབ་པ་ཅི་དེ་རེད་ཤག་ལྗགས་རིལ། ལྗགས་རིལ། ལྗགས་རིལ། ལྗགས་རིལ་གཉིས་བཏང་སོང་། ཡོང་། ད་གཉིས་དེ་ལྗགས་རིལ་རེད་ད་གཉིས་དེ། ད་གཉིས་ག་རེ་ལྗགས་རིལ་རིལ་རེད་དེ། གྲོད་ཁོག་ལྗགས་རིལ་རིལ་ད་དེ་རེད། རེད་སེ་ལ་ལྗགས་རིལ་རིལ་རེད། ལྗགས་རིལ་རིལ་ཤག་ད་གཉིས་ཀ་གཅིག་པར། ཟ་དགོས་མེད་ད་ཡིན་ན། གྲོད་ཁོག་རྒྱག་རྒྱག་པ་དེ་ནི། ཨོ་ལྟག་པ་རྒྱག་རྒྱག་པ་དེ་ཡག་ཤོས་རེད་ད་དེ། ཅོ་གསུང་རབ། ད་ལུ་སི། ལུ་སི། ལུ་སི་ཡི་ཆེ་ལུ་སི་ལུ་སི་ལུ་སི། ལུ་སི་ཚ། ཝའོ། ཇུས་ཚ། ཇུས་ཚ་ལས་ཁེ་བ། ཇུས་ཚ་ལས་ཁེ་བ། ཨ་ཅེ་ལུ་སི། ཨའི་ཌི་ཡ་ལ་ཨའི་ཌི་ཡ་ལ་འོ་ར། ཝའོ་རེད་ཝའོ། ཨོ། ཇུས་འདོན་ངེས། དང་པོ་ཨེ་མ་ལ་ཨེ་མ། ཨེ་མ་ཨེ་མ་ཨེ་མ་ལ། ཨེ་མ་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 ཨེ་མ། ཇིའུ་རེད། ཇིའུ་རེད་ལ་སོ། ཨེ་མ། ད་ག་ད་ག་ད་ག་ཟླ་བ། ད་ག་ཨོ། ཨེ་མ་ད་ག་མུན། ཨེ་མ་ད་ག་མུན། ཨ་མ། It's a good. མུན་རེད་ལ་སོ། ཨ། It's a good ལ་སོ། ཨི་དེན། Okay. Next lottery comes out. Next lottery comes out. གཡང་འབྲུག་སྒོར་མོ། གཡང་འབྲུག་སྒོར་མོ། གཡང་། ཡག་པོ་ར། ཝའོ། ཝའོ་ཀིམ་ཏོག་ཁ། གཡང་། གཡང་ཁོ་རེ་རེད་དོ། ད་འགོ་བརྗོད་སོང་། སྤྲུལ་སྐུ་ལ་གཅིག་བྱེད་རོགས། སྤྲུལ་སྐུ། སྤྲུལ་སྐུ་ཨ་ཅེ་དགེ་ལགས། སྤྲུལ་སྐུ་དགེ་ལགས། རིན་པོ་ཆེ་གི་དགེ་ལགས། ཡ་རིན་པོ་ཆེ་གི་དགེ་ལགས་ཡིན་ད་དེ། ད་ང་ཚོ་རིན་པོ་ཆེ་ག་ཅི་དགེ་ལགས་ག་ཅི། མིག་ཆུང་དགེ་ལགས་ཟེར། དེ་རྗེས་ལ་ཡ་བསྟན་འཛིན་པད་མ་གཅིག་ད་ལོ། ཨོ། Short temper. ཨོ། Short temper. དགེ་ལགས། རླུང་ལམ་སང་ཟ་ཆོག་ཆོག་ཀླུ། Short temper. རླུང་ལམ་སང་ཟ་ཆོག་ཆོག་ཨ་ནི་བསྟན་འཛིན་པད་མ་ལ་སྤྲད། བསྟན་འཛིན་པད་མ། ཡ་ད་འདི་བསྟན་འཛིན་པད་མ་ལ་ད་ལོ། This is for བསྟན་འཛིན་པད་མ། བསྟན་འཛིན་པད་མ། རྟ་རྗེས་རྟ་ཕུར། ཨོ་ཧོ། ཝའོ། རྟ་མང་པོ་ཁྲིད་ར་བར་ད་ཡང་ཉར་མཁན་འདུག་ད་བསྟན་འཛིན་པད་མ་ཉར་མཁན་མགྱོགས་པོ་ཁྲིད་ཤག་ད་ང་འདོད་པ་ཁེངས་མ་སོང་ང་ཞིག་ད་ད། འོ་བསྟན་འགྲོ་ག་ཅིག་ད། ཡ་བསྟན་འགྲོ་ག་ཅིག་ཡ། བེ་བི་བསྟན་འགྲོ་ག་ཅིག་ད་ལོ། བསྟན་འཛིན་འགྲོ་ག་མོ་རང་ད། ཛོ་ཅིམ། བསྟན་འགྲོ་ག་མོ་རང་ཀོ་ལེཇ་ལ་ག་རེ་འཐེན་ཤག་བལ། བལ་བལ། བལ་རེད་ཤག་ད་ང་ཚོ་ནང་ལ་ག་རེ་འཐེན་འདི་རེད་གོ། ཀོ་ལེཇ་ག་ཅི་ད་དངོས་གནས་ཡག་པོ་འདུག་ག་རེ་འོན་ཏེ། སྡིག་པ་རང་ཚ་ང་རྒྱལ་ཚ་བོ། ང་རྒྱལ་ཚ་བོ། འདི་ནོར། འདི་ནོར་ཤག་ནས་འོ་ང་རྒྱལ་ཚ་བོ་ཡོད་ད་འདི་སོང་། ཏག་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 སྡིག་པ་རང་ཚ་ང་རྒྱལ་ཚ་བོ། ད་ང་འདོད་པ་ཁེངས་མ་སོང་ང་དགོས་ནི་ཅིག་ང་དགོས་ནི་ཅིག་ང་ངའི་འདོད་པ་ཁེངས་མ་སོང་། ད་ད་རེད། ཨོ་ཁེ་ད་འདི་ཌི་ཡར་ག་ཅིག་ད་ལོ། ང་ངའི་འདོད་པ་ཁེངས་མ་སོང་། ཁ་ཚ་བོ། འདི་ནོར་འདུག་རྒྱལ་མཚན། རྒྱལ་མཚན་ལ། ཝེ་རྒྱལ་མཚན་རོ་དྲི་པ་ཡི་ཅེས་ཞུ། རྒྱལ་མཚན་ག་རེ་ཤག་དམར་རྩ། དམར་རྩ་དམར་རྩ། དམར་རྩ་ལ་ཁ་ཚ་བོ། ཁ་ཚ་བོ། ཨོ། ཁ་ཚ་བོ་ཡག་རེད་ལ་ཡག་རེད། ཁོ་རང་གི་ནོར་ཤག་བྱས་ཙང་། མེད་མེད། འདི་སུ་མ་ཅིག་ལ་རེད་ཌི་ཡར་ག་ཅིག་ལ། ང་དགོས་ནི་ཅིག་གཉིས་པ་རེད་ད་ལོ་ཚ་གཉིས་པ། ཚ་གཉིས་པ་དེ་དངོས་གནས་རེད་ད་ད། གྲོ་མ། ཁ་ལོ། ཁ་དྲོ་བོ། ཁ་དྲོ་བོ། ཁ་དྲོ། ཨོ། ད་འདི་གཉིས་པ་ཁྱེད་ལ་ཉོ། འདི་རེད། འདི་རེད་ལ། འདི་རེད། ཁ་དྲོ་དངོས་གནས། ད་སུ་ལ་ལ། ཡ་ཡ་ཡ། ཨོ་ང་ལ་བསྟན་ད་སིན་ཅེ། ཅོ་ང་ལ་བསྟན་སྟ། ཨ་ཅང་འོང་ཟེར། མི་དྲི་པ་བྱས་ཅོ་བསྟན་ནས། ད་ཤེས་ཤག་ད་སུ་བསྟན་ཏེ། ད་སུ་བསྟན་ཏེ་ལ། ད་ད་ལོ་འདུག་ད་ད་ཐང་ཁ་ཤས་གསུམ་དྲུག་འདུག་མང་དྲགས་ཙང་ང་ད་ཇུ་ཇུ་བའི་ལག་པ་ན། ཚང་མ་བསྟན་ད། ཨོ་ཁེ། འདི་སུ་ལ་རེད་ལ་རེད། ཅོ་ང་། ཅོ་ང་བ། ཞ་ནི། རྐུབ་ལྗིད་པོ། རྐུབ་ལྗིད་པོ། རྐུབ་ལྗིད་པོ་ཚ་བོ། ཨོ་རྐུབ་ལྗིད་པོ་ཚ་བོ། ལེ་ལོ། ར་ལེ་ལོ་ར། ད་ཅོ་ཀུ་ས་ད་འདི་ཤི་པ་ར་ལ། ཨོ་ཁེ་ཡ་ཅོ་ཀུ་ས། ཐ་དེ་ན་ཁ་ཅོ། ཇུས་ཟེར་བ་མ་རེད། ཇུས་ལ་འོ་མ་རེད་ད་མོ་མོ་རྐུབ་ལྗིད་པོ། ཨོ་ཁེ་ཅོ་ཀུ་ས་ལ་དེ་རེད་ཤག་ཕོག་གསུམ། གསེར་གྱི་ཕོག་གསུམ་དཔེ་མི་སྲིད་ཡག་པོ་རེད། ཝའོ། ཨོ་ཅོ་ཀུ་ས་ལ་དཔེ་ཡག་པོ་འདུག་ཡག་ག་རེད་འདུག་ད། ཕོག་གསུམ་ལ་ནང་ཁ་བཏུས། ད་སུ་རེད། ཁ་ལག་བཟོས། ད་སུ། ད་ཨ་ཡེ་ཤེས་ཅིག་ད། ཨ་ཡེ་ཤེས་ང་ཚོ་ཡང་ཀ་ནེག་ཊིང་ཡོད་ར་ཡང་། ཨོ་ཁེ། དེ་ཨ་ཡེ་ཤེས་རེད། ཨ་ཡེ་ཤེས་ཨ་ཡེ་ཤེས་ལྟ་སྐོར་ཨ་ཡེ་ཤེས་ག་ཅིག་ད་ལོ། ང་ཚོ་ཡུ་རོབ་ལྟ་སྐོར་ད། དེ་ཨ་ཡེ་ཤེས་ཅིག་རེད། ཨོ། ཨ་ཡེ་ཤེས་ཉི་མ་ཉི་མ་ཉི་མ་ནང་ག་རེ། ཉི་མ་དཔེ་མི་སྲིད་ཡག་པོ་ད་ཅི་ད་ག་ད་ཚོ་ཡག་པོ་རེད་དེ་ཉི་མ་རེད་ཤག་ཨ་ཡེ་ཤེས། ཨ་ཡེ་ཤེས་ཉི་མ། ཉི་མ་ན་ཞིག་ཡོད་དེ་བོར་ལ་སྟེ། ཨ་བསམ་བདེ་ཨ་བསམ་བདེ། ཨ་ཆི་མི་ག་ཅིག་ད་ལོ་ཅོ་མ་ཅི་མི། ཅོ་མ་ཅི་མི། ཝེ། ཨ་ཞང་བྱམས་པ་དྲན་པ་བརྗེད་དོ། ཨ་ལེ་ཨོ་ན་འུ་ཡོད་ས་རེད། ད་ལྷག་མི་འདུག་ཨ་ལེ་གཉིས་དེ་ཁོ་ཚོ་པ་མ་དང་པོ་དེ་འདི་ད་ཨ་ཞང་བྱམས་པ། ཅོ་བྱམས་པ་ག་ཅིག་ར། ཨ་ཞང་བྱམས་པ་ལ་ད་ཅོ་བྱམས་པ་ར། ད་འདི་ཨ་ཞང་ག་ཅིག་རེད་ཤག་ཨ་ཞང་བྱམས་པ་ག་ཅིག་ནང་རྐུ་མ། ཡ། འདྲ་བོ་འདི་ནི་ནང་གི་རྐུ་མ། ཨོ་ཁེ། ག་རེ། ཨ་ཅེ་དབྱངས་སྐྱིད། ཨ་ཅེ་དབྱངས་སྐྱིད་ག་ཅིག་ཨ་ཅེ་དབྱངས་སྐྱིད་ག་ཅིག་ཤ། ཁ་རེ། ཤ་སྡེ་ཆེན་པོ། ཤ་སྡེ་ཆེན་པོ། ཨོ་ཤ་མའི་ཤ་ཟ་ཡ་ར་ཤ་ཡག་པོ་ཟ་ཡ་ར། ཤ་ལ་དགའ་བོ་ཡོད། ཤ་ལ་དགའ་བོ་ཡོད་རྒྱུ། ད་གཅིག་ལྷག་སུ་ག་སུ་ལྷག་ད་སུ་གོ། ད་སུ་གོ། ད་ཤ། ད་འདི་གཅིག་ལྷག་ད་སུ་ཆེན། ཨ་བསམ་བདེ། ཨོ་ཨ་བསམ་བདེ་ཆེ། བསམ་བདེ་ལགས། མོ་རང་ཁོ་རང་གྲོགས་པོ་བསམ་བདེ་ལྷ་ཡོད། ཁོ་རང་གྲོགས་པོ་བསམ་བདེ་ལྷ་ཡོད། ད་འདི་ཨ་བསམ་བདེ་ལྷ་རེད་ཤག་འབྲོང་རྭ་ཅོ། འབྲོང་ག་གི་རྭ་ཅོ། མི་ཚང་མ་བསྙད་བཀོ་ནས། མི་ཚང་མ་བསྙད་བཀོ་དེ་ངེས་ཅིག་རེད་ཤག་ལགས་སོ། ད་ཚང་མ་རྫོགས་སོང་། ད་ང་ཐུག་པ་གཏོང་ཡ། ང་ཐུག་པ་གཏོང་གང་ལྟར་དྲང་མོ་དྲང་བཞག་ཆགས་སོང་། ཨ་ནི་རྣམ་པ་ཚོ་ཚང་མ་དང་ཉིན་ཤས་ཀྱི་སྤྲོ་བོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི། ད་རེས་དགུ་ཚིགས་ལ་ང་ཚོ་ནང་མི་སྤུན་ཟླ་ཚང་མ་འཛོམས་སོང་། དཔེ་མི་སྲིད་བཀྲ་ཤིས་ལོ་ལེགས། ད་ལོ་ལོ་ནང་གི་ང་ཚོ་སྐྱིད་པོ་ནམ་ཡང་བྱུང་མ་སོང་། ནང་མི་ཚང་མ་འཛོམས་ཀྱི་ཚེ་ཁྲ་ཁྲ་རུ་རུ་ན་ཚ་མེད་པ། དཔེ་མི་སྲིད་རྟེན་འབྲེལ་ཡག་པོ་བྱུང་སོང་། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ཁུ་ཐུགས་རྗེ་གནང་། ད་ད་ལོ་དངོས་གནས་རེད་ར། ཨ་ཁུ་ལོ་མང་པོ་ཅིག་ལ་ཨ་ཁུ་ད་ནང་མི་ཚང་མ་མཉམ་ལོ་གསར་བཏང་ཡ་ར་ར། ཡ། ཨ་ནི་ཨ་ནེ་གི་ལ་ཡ། ཡ། རྨོ་མོ་ལ་ད་ཡ། ལོ་གསར་མི་པུ་ར་འཛོམས་ཤོག་ནང་མི་པུ་ར་ན་ཚ་མེད་པ། བཀྲ་ཤིས་ལོ་ལེགས། ལགས་སོ། ལགས་སོ། ཨ་ནི་ཚང་མ་ལ་བཱའི་བཱའི། ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།